ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ནི་སྤྱི་ལོ་2023གྱི་སྤྱི་ཟླ་7པའི་ཚེས་6དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་81ལ་ཕེབས་པའི་གི་སྐུའི་འཁྲུངས་སྐར་ཉིན་མོ་ཆགས་ཀྱི་ཡོད་རེད། ད་རིང་མཛད་སྒོ་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་ཕེབས་པ་དང་། དེ་ནང་བཞིན་གྱི་ད་རིང་གི་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུ་ཁ་ཝ་ཏི་སིང་ཁོང་དང་། ཐའེ་ཝན་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཞོན་མཆོག་དང་། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཁག་ཅིག་གཞན་ཡང་རྡ་ས་ཁུལ་གྱི་མི་མང་སྐྱ་སེར་མང་པོ་ཅིག་ཕེབས་གནང་འདུག་ད་རིང་ཉིན་གུང་རྒྱབ་ལ་ཡང་རྡ་ས་ཁུལ་གྱི་ཚོགས་པ་སྐྱིད་སྡུག་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་གཟིགས་འབུལ་གནང་རྒྱུ་རེད་འདུག། གཞན་ཡང་ཐེངས་འདིའི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་གཏམ་བཤད་གནང་བ་དང་། མི་མང་ཚོས་འཁྲུངས་སྐར་གཞས་དང་མཉམ་དུ་མགོན་པོ་གང་ཉིད་ལ་སྤྲི་སྐོར་ཕུལ་ཏེ་སྐུའི་འཁྲུངས་སྐར་སྲུང་བརྩི་གནང་སོང་། དེ་བཞིན་ཧི་མ་ཅལ་མངའ་སྡེའི་བློན་ཆེན་གྱིས་ཧི་མ་ཅལ་ནི་བོད་མི་ཚོའི་ནང་ལྟ་བུ་ཡིན་པ་དང་། ང་ནི་བློན་ཆེན་ཡིན་པས་མ་འོངས་པར་དཀའ་ངལ་ག་རེ་བྱུང་ཡང་ཁོང་གིས་ཕྱག་རོགས་གནང་གི་ཡིན་པ་གསུངས་གནང་སོང་། मैं हिमाचल प्रदेश की तरफ से आप सबको आश्वासन देना चाहता हूं, हिमाचल आपका अपना घर है। हिमाचल में रहने वाले लोगों के साथ आपका अपना प्यार है और हमेशा से ये प्यार आज से नहीं, तकरीबन 75 वर्षों से बना पड़ा है और भविष्य में भी हिमाचल प्रदेश सरकार से जो होगा, आप लोगों के कल्याण के लिए, his holiness के आशीर्वाद से मैं हमेशा आपके कल्याण के लिए हमेशा कृतज्ञ रहूंगा। धन्यवाद। जय हिंद, जय हिमाचल। གཞན་ཡང་༸གོང་ས་མཆོག་གིས་ཁོང་དགུང་གྲངས་81ཕེབས་ཏེ་ཆོས་མཚུངས་འཁྲུངས་སྐར་སྲུང་བརྩི་གནང་གི་ཡོད་ཀྱང་། ཁོང་གི་སྐུའི་ནད་འབུ་དགུང་གྲངས་50ལྷག་ཙམ་ལྟ་བུ་ཡིན་པ་གསུངས་པ་དང་། མ་འོངས་པར་ལོ་བརྒྱ་དང་བཅུ་གྲངས་ལྷག་བཞུགས་ཏེ་བོད་རྒྱ་ཆེའི་མི་མང་དང་འཛམ་བུ་གླིང་འདི་ཡི་ཐོག་དངོས་ཤུགས་བརྒྱུད་གསུམ་གྱི་ཞབས་འདེགས་སྒྲུབ་གནང་རྒྱུ་བའི་སེམས་ཤུགས་བསྐྱེད་ཡོད་པ་སོགས་ཀྱི་སྐོར་ལ་གསུངས་གནང་སོང་། ད་དེ་ཁྱེད་རང་ཚོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པ། རེད་དེ། ལོ་88ལ་སླེབས་པའི་འཁྲུངས་སྐར་དུས་ཆེན། ཨེ་ནས། ང་རང་ཤེལ་སྒོའི་ནང་འདུག་བསྡད་དུས་ཙ་ནས་ང་ལོ་80གྲངས་ཡིན་པའི་བཟོ་ཞིག་མི་འདུག་ག། ང་དེ་ལོ་གཅིག་50སྐོར་ཞིག་མེད་འགྲོ་བསམ་པའི་བཟོ་ཞིག་དཔེ་གྲུང་ཐག་ཆོད་ཞིག་བསྡད་དེ་ཡོད་མ་གཏོགས་སྤོ་ལགས་གཟིབ་རྡིབ་བསྡད་པ་དེ་འདྲ་ཞིག་ཁྱོན་ནས་ཆགས་མེད་ད། ཤེས་སོང་ང་། ད་དུང་འབྱུང་འགྱུར་ཕལ་ཆེར་ཅིག་ང་རའི་ཚོད་དཔག་ར་བ་བྱས་ཨེ་ནི་ཅིག་གི་ལུང་བསྟན་རུ་དེ་འདྲའི་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ཅིག་ད་ཕན་ཆད་ལ་ངས་བོད་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་གང་ལྟར་ཞིག་གི་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ངས་ཕན་ཐོགས་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡང་འབྱུང་འགྱུར་ཅིག་ལོ་30 40ངས་ཞབས་འདེགས་དེ་བསྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཡོད་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་སྨོན་ལམ་རྒྱབ་རོགས་གྱིས། ཨ་ནི། ད་དེ་དཔེར་ན་ཁྱེད་རང་ཚོས་དུ་ངའི་འདྲ་རིས་འདྲ་བྲིས་པ་ཡིན་ན་ལོ་88ཀྱི་མི་ཞིག་པོར་ཏོ་ལག་པས་འཁྱོག་ཙམ་ཞིག་མ་བྲིས་ཨ། ང་དེ་ལོ་88སླེབས་ཡོད་རེད་དེ། ཡིན་ནའི་གཟུགས་པོའི་འགྲོ་སྟངས་དེ་ཕལ་ཆེར་ལོ་50 ང་གྲངས་ཡིན་པའི་བཟོ་འདྲ་ཅིག་ཁྱེད་རང་ཚོ་བསྟན་དེ་འདྲ་བཟོ་མི་འདུག་གས། ག་རེ་འདུག་ངས་སོ་ནི་ཅི་ཡིས་བྲིས་མི་གདའ། ཨ་མས་ཕ་མས་སྤྲད་པའི་སོ་དེ་དེ་ཆ་ཚང་བསྡད་ཡོད་རེད། ཅེས་ག་རེ་ཟ་དགོས་བྱུང་ནའི་པའི་སོ་དེ་དེ་ཨང་གསར་བྱས་ནས་ད་ང་ཚོ་ཆུང་ཆུང་སྒང་ལ་ཡ་ཨེ་ནས་སོ་དང་པོ་བུད་པའི་ཁ་ཐུག་ལ་ཡ་ང་ཚོ་ནམ་རྒྱུན་ཅེས་ད་ག་ཟེ་ད་ཅིག་བཤད་བསྡད་ཡ་ཅིག་རེད། གྲོང་གསེབ་པའི་སྐད་ཆ་རེ་རེད། རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཡོང་བ་ཤོག་ཟེར་ནས་བཤད་ཡོང་ང་། བྱས་ཙང་ངའི་སོ་དེ་དེ་གཡང་དཀར་ལུ་གུའི་སོ་ཆགས་བསྡད་ཡོད་རེད། ད་བར་དུ་སོ་དེ་གི་དེ་གི་ཕན་ཐོགས་ཡག་པོ་ཞེ་པོ་བྱུང་། ལྟོ་ཆས་ཞིམ་རིང་ཞིམ་ཚད་ཟས་བྱས་འདུག་བསྡད་པ་ཡིན། ད་དུང་འབྱུང་འགྱུར་མ་འོངས་པ་ལ་ཡ་ལོ་40 50ངས་སོ་དེ་གི་དེ་བེད་སྤྱོད་བྱས་བྱས་ ཨེ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཐད་ཀར་ད་འཛམ་བུ་གླིང་འདི་སྒང་ལ་རེད། ད་བརྒྱུད་ནས་ད་བོད་རྒྱ་ཆེ་མི་མང་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཤར་ནུབ་ཀྱི་ཡུལ་གྲུ་ཁག་གི་མི་ཚང་མ་ལོག་ལ་ཡ་ངས་ཕན་ཐོགས་ག་ལ་གང་འཚམ་ངས་བྱེད་ཐུབ་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་སེམས་ཤུགས་སྐྱེད་བྱས་དངོས་གནས་དྲང་གནས་ཀྱི་ད་ཞིག་སེམས་པ་བཟང་པོ་བྱེད་ཡག་ད་ཨེ་ནི་ལྷག་བསམ་རྣམ་དག་གི་ཐོག་ནས་མི་ལ་ཞབས་འདེགས་སྒྲུབ་ཡག་གི་དེ་འདྲས་ཀྱི་སེམས་ཤུགས་ཡོད་མཁན་གྱི་ཨེ་ནི་ཆོས་པ་ལྟ་ཅི་སྨོས། ཨེ་ནི་ཆོས་མེད་མཁན་ཚོ་ལ་ཡིན་ནའི་གང་ལྟར་སྤྱི་སེམས་འཁྱེར་མཁན་ཚང་མ་ལོག་ལ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་གིས་ང་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ངས་དམ་བཅའ་བཞག་གི་ཡོད། ཨེ་ནི་སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་ལ་མའོ་ཙེ་ཏུང་ང་ཚར་མང་པོ་ཐུག་པ་རེད། ཨེ་ནི་མའོ་ཙེ་ཏུང་གིས་ང་ཡ་མཇལ་འཕྲད་མཐའ་མ་དེ་ཁ་ཐུག་ལ་ཡང་མའོ་ཙེ་ཏུང་གིས་ང་ཨེ་ནི་ཁྱེད་རང་གི་བསམ་བློ་དེ་ཚན་རིག་གི་བསམ་བློ་ཤུགས་ཆེན་པོ་ཡོད་པ་འདྲ་ཡག་པོ་ཞེ་དྲག་རེད། ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་མྱོང་། གལ་མ་ལབ། འདུག་སེ་སྤམ་པོ་རུ་ཞིག་བསྡད་པ་ཡིན། མའོ་ཙེ་ཏུང་ཨ་འདྲ་ཡོད་ན་ད་དེ་དུས་ཀྱི་སྐད་ཆ་དེ་ད་རྦད་དེ་འགྱུར་བ་འགྲོ་གི་རེད། གང་ལྟར་ཆོས་ཆོས་ཟེར་མཁན་དེ་གཅིག་གི་ལྷ་ཁང་ཞིག་ནང་ལོགས་ལ་སྨོན་ལམ་རྒྱབ་བསྡད་སྐད་ཆ་མ་རེད་ད། ཆོས་ཟེར་ཡ་དེ་སེམས་རྒྱུད་བཟང་པོ་བྱེད་ཡ། གཞན་ལ་ཨེ་ནི་རོགས་ཕན་བྱེད་ཡ། ད་དེ་རེད་བ། དེ་ཨེ་ནི་ད་གུང་ཁྲན་རིང་ལུགས་ཆ་བཞག་ནས་གཞན་ཕན་བྱེད་ཡ་དེ་གཙོ་བོ་བཤད་ཀྱི་ཡོད་རེད། ཨེ་ནི་གྲལ་རིམ་གྱི་ཐོག་ནས་འབྱོར་ལྡན་དང་དེ་ཚོའི་གྲས་ཀྱི་ཁ་སོ་རུ་དབང་ཆ་རུ་ཟིན་ཡ་དེ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ལྟར་རྒྱུ་མཚན་འདུག་ག་འགྲིག་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་མའོ་ཙེ་ཏུང་ཡོད་པ་ཡིན་ན་ཕལ་ཆེར་ང་གཉིས་ལྷོད་ལྷོད་བྱས་ཐུག་ནས་བགྲོ་གླེང་བྱས་ན་ངས་མའོ་ཙེ་ཏུང་ནང་པ་ལ་བསྒྱུར་ཐུབ་ཀྱི་རེད་ཏན་ཏན། འཁྲུངས་སྐར་མཛད་སྒོ་གྲུབ་རྗེས་སྐྱ་སེར་ཕོ་མོ་ཁག་ཅིག་ལ་ལོ་མང་རྗེས་གོང་ས་མཆོག་དབུ་བཞུགས་ཐུབ་པའི་སྐུའི་འཁྲུངས་སྐར་སྲུང་བརྩི་དང་དམིགས་བསལ་ཚོར་སྣང་གང་འདྲ་བྱུང་མིན་ཐད་མི་ཁག་ཅིག་ལ་བཅར་འདྲི་ཞུས་པར་ཁོང་རྣམས་ཀྱིས་གསུངས་དོན་ལ། བཀྲ་ཤིས་བདེ་ལེགས། ང་ཚོ་དེ་རིང་འདི་ད་འཁྲུངས་སྐར་དུས་ཆེན་དེ་དང་འདི་ལ་ཕར་རྒྱལ་བ་རིན་པོ་ཆེ་དེ་རིང་ཆེ་མཇལ་ཁ་རག་རོགས་སེམས་པ་ད་ཡོད་སྐྱིད་པོ་བྱུང་སོང་། ཨ་ནི་ང་ཡི་ད་ལྟ་འདི་མོན་རྟ་དབང་ནས་སླེབས་ཡིན་ར། དེ་ལའིཀ་རྒྱལ་བ་རིན་པོ་ཆེ་མཇལ་ཁ་དང་ཨ་ནི་དུས་ཚོད་ཏག་ཏག་འགྲོ་ཅིག་སླེབས་ཀྱི་འདུག་ཚོར་བ་སྐྱེས་སོང་ར་ཡ། ཨ་ནི་གཅིག་ག་ལོ་15་རྗེས་ལ་འདྲེ་ཡ་རྒྱལ་བ་རིན་པོ་ཆེ་མཇལ་ར། འོ་ཅིན་སེམས་པ་ཡོད་སྐྱིད་པོ་བྱུང་སོང་དེ་རིང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ལ་སྨོན་ལམ་རྒྱག་ཡིན། དེ་རིང་ད་ལོ་མང་རིང་ལ་ད་གོང་ས་མཆོག་དེ་འདྲའི་འཁྲུངས་སྐར་ལ་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། དེ་རིང་དངོས་སུ་དེ་མཇལ་ཡོང་དུས་ཧ་ཅང་གི་དགའ་བོ་བྱུང་། དེ་ནས་སྤྱི་བཏང་གི་སྐུ་མདུན་གྱིས་ད་ནི་བཀའ་སློབ་ཧ་ཅང་ཟབ་མོ་དེ་འདྲ་གནང་སོང་། མ་འོངས་པར་འབྱུང་འགྱུར་ལོ་10་15་རིང་ལ་ཨ་ནི་འཛམ་གླིང་ཞི་བདེ་དང་ཨ་ནི་ཅིག་དམག་འཁྲུག་གོ་མཚོན་མེད་པ་དེ་འདྲའི་དམག་འཁྲུག་དང་གོ་མཚོན་མེད་པ་དེ་འདྲའི་གི་ཆ་སྐུ་མདུན་གྱི་རྟག་ཏུ་དགོངས་གཞི་དེ་ཆགས་སྡོད་རྒྱུ་དང་། སྐུ་མདུན་ཡང་སྐུ་ཚེ་ཡིན་ན་ཞབས་པད་ཡུན་རིང་བཞུགས་ཡ་དང་། ལྷག་པར་དུ་སྐུ་གཟུགས་ཀྱི་གནས་སྟངས་ཆ་ནས་ན་ད་ལྟ་དགུང་ལོ་50་གི་ཚོད་ཟེར་སྐུ་མདུན་སྐུ་ཚེ་དང་སྦྲགས་ནས་སོང་སྟེ་ཧ་ཅང་གོ་རྒྱུ་ཆེན་པོ་འདུག་ཟེར། ང་ཚོ་བོད་མི་ཚོ་ཡིན་ན་ཚང་མ་སེམས་ཤུགས་མ་ཆག་ཆེད་དེ་འདྲའི་གི་བཀའ་སློབ་ཟབ་མོ་བྱས་ཙང་དེ་འདྲ་ཡིན་སོང་ཙང་ད་རེས་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་སོང་། ད་རིང་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་དེ་དངོས་གནས་ཀྱི་ཨ་ནི་སེམས་ནང་ལ་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་རྙེད་སོང་ར། ག་ཅི་ན་ད་ལྟ་གི་གནས་ཚུལ་འདི་ཧོབ་དེ་ག་ལ་བྱུང་ཡོད་རེད། ད་ཉི་མ་གཉིས་གསུམ་གྱི་སྔོན་ནས་ཨ་ནི་འདི་སྐད་ལ་ཡ་སོ་སོ་གི་ད་ཅིག་དམིགས་ཡུལ་འདྲ་ཅིག་འདི་ཡོད་མ་རེད། ཨ་ནི་ཧོབ་དེ་ག་ལ་འདི་གནས་ཚུལ་འདི་གོ་དུས་ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དངོས་གནས་ཀྱི་ང་རང་ཚོ་གི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་བླ་ན་མེད་པ་ཡོད་དེ་ཨ་ནི་དེ་ལ་ཆིབས་བསྒྱུར་གནང་བ་དེ་དངོས་གནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་དང་ཨ་ནི་ཚོར་བ་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་ཟེར་ནས་ཞུ་ཡ་ཡིན། གོང་ས་མཆོག་རྡ་རམ་ས་ལ་ལ་ཕེབས་དུས་ང་ཚོར་བ་སྐྱིད་པོ་བྱུང་། ད་ལོ་20་རྗེས་ལ་རྡ་རམ་ས་ལ་ཡོང་གི་ཡོད་རེད་བ། ཨ་ནི་ད་རིང་དུས་ཆེན་དེ་ལ་དཔེ་ཡག་པོ་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་བཤད་ཡག་པོ་གནང་སོང་བ། ཨ་ནི་ག་རེ་བློ་བདེ་བོ་བྱུང་སོང་ན་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་བྱས། ཨ་ནི་ད་ལྟའི་ལོ་མང་པོ་ཕིའུ་ཅར་ལ་ཡག་པོ་དེ་ཡོད་དུས་ག་ནས་བློ་བདེ་བོ་ཞིག་བྱུང་སོང་། ཐུགས་རྗེ་གནང་། སྐུ་ཕྱོགས་དེ་ལས་ལྷག་པ་ད་ག་བ་ཡོད་རེད་རོ། དེ་ལྟར་ལོ་གསུམ་ཙམ་རིམ་པ་གོང་ས་མཆོག་དེ་ཆིབས་བསྒྱུར་བསྐྱངས་ཡོད་མ་རེད། དམིགས་བསལ་དེ་བཞིན་གོང་ས་མཆོག་དེ་བཀའ་སློབ་གནང་། ཨ་ནི་མང་ཚོགས་ཚང་མང་པོ་ཞིག་ཕེབས་བྱས་ནས་དཔེ་ དཔེ་ཆ་བཞག་ན་ད་འུ་ཚོ་གཅིག་པོ་མ་རེད། ཕྱི་རྒྱལ་ལ་ཡ་གཅིག་པོ་མ་རེད་བ། དེ་ཞུ་མཁན་ལོ་དེ་ཞུ་མཁན་དེ་ཚོ་ལས་དུས་རྒྱུན་ནས་དེ་འདྲ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་བསྐྱངས་བཀའ་སློབ་གནང་དེ་འདྲ་དཔེ་སྔས་མ་ནས་ནང་བཞིན་དེ་འདྲ་བྱས་རག་རྒྱུན་རིང་པོ་བྱས་རག་མ་རེད་བ། ད་དེ་འདྲ་དཔེ་དམིགས་བསལ་ང་དཔེ་དགའ་པོ་བྱུང་སོང་། ཨ་ནི་མང་ཚོགས་ཚང་མ་ད་ཡིན་མ་རེད་བ་ལ་ལགས་སོ་ཐུགས་རྗེ་གནང་། དེ་ནས་ན་ཨ་ནི་ཚོར་བ་ད་དམིགས་བསལ་ཡིན་པས་ག་རེ། ལོ་མང་པོའི་རྗེས་ལ་ད་ང་ཚོ་ཕ་མ་དེ་ཚོ་མ་ཐུག་པ་ཡིན་ན་ཨ་ནི་ཚོར་བ་ཤུགས་ཆེན་པོ་ལབ་མ་ཤེས་ཀྱི་ཡོད། ཨོ་དེ་འདྲ་ཡིན་དུས་ལ་ད་དེ་རིང་འཁྲུངས་སྐར་རེད། ནམ་རྒྱུན་དང་མ་འདྲ་རེད། སྐྱབས་མགོན་རིན་པོ་ཆེ་ཨ་ནི་དགུང་གྲངས་ད་88ལ་ཕེབས་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་ནས་དགུང་ལོ་50དེ་ཡིན་ཟེར་ཞལ་ནས་གསུངས་ཟེར་ར། ཨོ་དེ་འདྲ་ཡིན་དུས་ལ་ཚོར་བ་དཔེ་ཞེ་པོ་ཅིག་སྐྱིད་པོ་ཅིག་བྱས། དམིགས་བསལ་ཨ་ནི་ད་ང་ཚོ་བོད་མི་དེ་ཚོ་ཨ་ནི་བདེན་མཐའ་མགྱོགས་པོ་ག་ནས་བདེན་མཐའ་མགྱོགས་པོ་རྒྱུ་མྱུར་དུ་གསལ་ཡས་ཅིག་དེ་འདྲ་ཅིག་དམིགས་ཡུལ་ཅིག་འདུག་བསམ་པ་ཅིག་བྱས་ར། ཨ་ནི་དུས་སྒང་ལ་ཨ་ནི་ད་ང་ཚོ་ལས་བྱེད་དེ་ཚོ་ཚང་མ་གྲ་འགྲིག་པོ་དེ་བས་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ལ་ཨ་ནི་གང་ཚེ་ཕར་ཚུར་འདྲ་སེ་ཕེབས་འགྲོ་ཡི་འདུག་ཨ་ནི་ང་ཚོ་ད་བོད་མི་སྒྲིག་འཛུགས་ཚང་མ་ཡ་ཚགས་ཚུད་པོ་ཡོང་ཡས་ཅིག་དང་ཨ་ནི་བོད་མི་བོད་ཆོལ་ཁ་གསུམ་ནས་རྡོག་རྩ་གཅིག་སྒྲིལ་མགྱོགས་པོ་ག་ནས་ཐོག་ནས་ང་ཚོ་བདེན་མཐའ་མྱུར་དུ་གསལ་བ་ཡོང་ཡས་ཡིན། རེ་བ་དང་དེ་འདྲའི་ཤུགས་དྲག་པོ་ཅིག་སླེབས་སོང་། ནམ་རྒྱུན་གྱི་ན་ང་ཚོ་ད་ག་རེ་ཕར་དུ་དེར་དངོས་སུ་མཇལ་མྱོང་ཡོད་མ་རེད། དེ་རུ་ད་དེ་རེད་ག་རེ་སྲིད་སྐྱོང་ཡིན་ན་རེད། ཨ་ནི་བོད་སུ་དང་སུ་ཡིན་ན་མཇལ་མྱོང་ཡོད་མ་རེད། ད་ལྟའི་དེ་ལ་དངོས་སུ་འཁྲུངས་སྐར་དང་སྟབས་བསྟུན་ནས་ཚང་མ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཨ་ནི་ཞེ་པོ་ཅིག་ཚང་མ་མཇལ་འཕྲད་བྱུང་སོང་། དེ་ལ་དགའ་པོ་དང་ཞེ་པོ་ཅིག་ལབ་མ་ཤེས་ཅིག་བྱུང་སོང་ར། ད་དགའ་པོ་དགའ་པོ་ཞེ་པོ་ཅིག་ནས་ཡང་དགའ་ནས་ངུ་ཤེས་ཅིག་ཡོད། འགའ་ཤས་ཅིག་ཡང་འགའ་ཤས་སྡུག་ནས་ངུ་ཤེས་ཅིག་ཡོད། ཨོ་དེ་འདྲ་ཞེ་པོ་ཅིག་ཚོར་བ་ཆགས་བྱུང་སོང་ཟེར་ཡིན། ཐུགས་རྗེ་ཆེ། ང་དེ་རིང་དཔེ་མི་སྲིད་དགའ་པོ་ཞེ་པོ་བྱུང་ལ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད་བ། ཨ་ནི་དེ་རིང་མི་ཚོགས་ཡ་ཆེན་པོ་ཞེ་པོ་འདུག་རེད་བ། ཨ་ནི་གནམ་གཤིས་དཔེ་ཡག་པོ་བྱུང་སོང་རེད་བ། ཨ་ནི་ང་ཚོ་མི་ཚང་མ་དགའ་བོ་དང་ཨ་ནི་གཞས་ཞབས་བྲོ་དང་དཔེ་མི་སྲིད་ཚང་མ་ལོ་དཔེ་མི་སྲིད་སྤྲོ་བོ་ཞེ་པོ་བྱུང་སོང་ལ། ང་རང་ཡིན་ན་དཔེ་ཚོར་བ་སྐྱིད་པོ་ཞེ་པོ་བྱུང་སོང་ལ། སྐྱིད་པོ་དཔེ་བྱུང་། ཨ་ནི་ལོ་མང་པོ་རྗེས་ལ་གོང་ས་མཆོག་ཕེབས་སོང་། འདི་ག་ནི་དམིགས་བསལ་ཚོར་བ་དམིགས་བསལ་རོ་ཅི་རེ་ཤིན་སྐྱེས་བྱུང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ཁོང་དངོས་སུ་འདི་ལ་ཕེབས་པ་དེ་ང་རང་ཚོ་བོད་མི་ཚང་མ་དངོས་གནས་བསོད་བདེ་བསོད་ནམས་རེད་བསམ་གྱི་འདུག་ཨ་ནི་ང་རང་ཡིན་ན་ཡང་དངོས་གནས་ཁོ་རང་ལས་ཡག་པོ་ཞིག་བསགས་པའི་ཨ་ནི་འདྲ་འགྲོ་བསམ་གྱི་འདུག་རེད་བ། ཨ་ནི་མཉམ་དུ་ལ་ཁོང་གི་ད་ལྟ་བཀའ་སློབ་དེ་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་མི་ཚང་མ་གི་བཀའ་སློབ་དེ་འདྲ་བཟང་པོ་ཅིག་དང་ཨ་ནི་བཀའ་སློབ་ཡག་པོ་ཞིག་གནང་བ་དེ་ལ་ཨ་ནི་ང་རང་ཚོ་གི་བོད་མི་ཚང་མ་དེ་རིང་སེམས་དགའ་བའི་གི་གནས་ཚུལ་དུ་ཆགས་སོང་། དང་པོ་ད་ང་དེ་ཡོང་དུས་ཙམ་པ་ལ་གོང་ས་མཆོག་དེ་ལ་ཕེབས་ཀྱི་མ་སྲིད་ད་ཕེབས་ཀྱི་ད་བསམ་མ་སྲིད་ར། ཡིན་ནའི་རྗེས་ལ་གོང་ས་མཆོག་ཕེབས་དུས་ཙམ་པ་ལ་ང་མཇལ་ཁ་ཡག་པོ་དཔེ་རག་དེ་དུས་ཙམ་པ་ལ་ང་ཡོད་ར་ཧ་ཅང་སྐྱིད་པོ་བྱུང་སོང་། རྗེས་ལ་གོང་ས་མཆོག་བཀའ་སློབ་གནང་བྱེད་དུས་ཙམ་པ་ལ་སེམས་ནང་ཚོར་སྣང་མི་འདྲ་བ་འགྲོ་སྐྱེས་ར། ཨ་ནི་ཁོ་རང་དགུང་ལོ་88དང་མ་འདྲ་56འགྲོ་ལ་དུས་ཙམ་པ་ལ་ཡོད་ར་སེམས་ནང་ཚོར་བ་ཧ་ཅང་སྐྱིད་པོ་བྱུང་སོང་།